ཨོ་གྲོགས་པོ་གྲོགས་མོ་ཚོ། སྐུ་ཁམས་བཟང་། ཁྱེད་རང་ཚོ་བདེ་པོ་ཡིན་པའི་རེ་བ་ཡོད། J'espère que vous allez bien. Bonjour les amis. On continue la leçon A0L3, partie 2. ཆུ་ཚོད་ག་ཚོད་རེད་དེ་ལབ་པ། དུམ་བུ་གཉིས་པ། 6 heures du matin ང་ཚོ་ལབ་སོང་། ཞོགས་ཀའི་ཆུ་ཚོད་6་པ། 6 heures du matin. SIXT ཡིན་ན་ཡང་six ལབ་དགོས་རེད། དེ་ནས་རྗེས་ལ་heure ཡོད་རེད། liaison བཟོ་དགོས་རེད། 6 heures, 6 heures du matin. 6 heures du soir ཡང་ན་18 heures། གང་ཡིན་ཟེར་ན། ཚིག་སྟངས་འདི་ཡང་ཡོད་རེད། 18 heures ཡང་ན་6 heures du soir གཅིག་པ་རེད། ཕྱི་དྲོའི་ཆུ་ཚོད་6་པ། ཡང་ན་དགོང་དག་ཆུ་ཚོད་6་པ། ཨ་ནི་ཞོགས་ཀས་ཡིན་པ་ཡིན་ན་7 heures du matin, 7 heures du matin, SEPT བྲིས་ན་ཡང་པ་སྒྲ་འདོན་བྱེད་ཀྱི་མེད། ཏ་སྒྲ་འདོན་བྱེད་དགོས་རེད། Sept, 7 heures du matin, 7 heures du soir. 7 heures du matin ལབ་ན་ཞོགས་ཀའི་ཆུ་ཚོད་7་པ། ཞོགས་པའི་ཆུ་ཚོད་7་པ། 7 heures du soir ཕྱི་དྲོའི་ཆུ་ཚོད་7་པ་ཡང་ན་དགོང་དག་ཆུ་ཚོད་7་པ། ཆུ་ཚོད་7་པ། 8 heures du matin མཐའ་མ་ཏ་liaison ཡོད་རེད་ཙང་། མང་ཆེ་བ་དེ་རྗེས་ལ་ཡང་གང་ཡང་མེད་ན་སྒྲ་འདོན་བྱེད་དགོས་རེད། Huit ལབ་དུས་མང་ཆེ་བ་ལབ་ཀྱི་མ་རེད་ནས་མཐའ་མ་གི་ཏ། ཡིན་ནའང་huit ནང་ལོགས་ལ་བརྒྱད་ལབ་དུས་སྒྲ་འདོན་བྱེད་དགོས་རེད། Huit། དེ་ནས་རྗེས་ལ་8 heures, 8 heures du matin, 8 heures du matin. ཞོགས་ཀའི་ཆུ་ཚོད་8་པ། 8 heures du soir དགོང་དག་ཆུ་ཚོད་8་པ། ཕྱི་དྲོའི་ཆུ་ཚོད་8་པ། ཉིན་གུང་རྒྱབ་ལ་གི་ཆུ་ཚོད་8་པ། 9 heures, 9 heures, neuf བྲིས་དགོས་རེད། NEUF དགུ། ཡིན་ན་ཡང་liaison བཟོ་དགོས་རེད་ཙང་9 heures V ཡོད་པའི་ཡང་ནང་བཞིན་ལབ་དགོས་རེད། 9 heures du matin, 9 heures du soir. འོ་འདི་ཏོག་ཙམ་དམིགས་བསལ་རེད། 9 heures du matin ལབ་ན་ཞོགས་པ་ཆུ་ཚོད་9་པ། ཞོགས་ཀའི་ཆུ་ཚོད་9་པ། 9 heures du soir དགོང་དག་ཆུ་ཚོད་9་པ། དགོང་མོའི་ཆུ་ཚོད་9་པ། 10 heures du matin དེ་6 heures ནང་བཞིན་རེད། Dix ལབ་དགོས་རེད། DIX བྲིས་དུས་dix ལབ་དགོས་རེད། ཡིན་ན་ཡང་heure ཡོད་རེད་ཙང་ཟ་ཆགས་ཀྱི་རེད། liaison བཟོ་བའི་ཆེད་དུ། 10 heures du matin. ཞོགས་ཀའི་ཆུ་ཚོད་10་པ། ཞོགས་པའི་ཆུ་ཚོད་9་པ། 10་པ། 10 heures du soir དགོང་དག་ཆུ་ཚོད་10་པ། 10 heures du soir དགོང་མོའི་ཆུ་ཚོད་10་པ། 11་ཡོད་ན་11 རེད་བ། 11 heures du matin ཞོགས་ཀའི་ཆུ་ཚོད་11་པ། 11 heures du soir དགོང་དག་ཆུ་ཚོད་11་པ། 11 heures du soir. Soir ནི་ག་དུས་ཡིན་ནའི་དགོང་མོ་རེད་བ། དགོང་དག་དེ་རྗེས་ལ་midi། Midi ལབ་ན་ནི་ཆུ་ཚོད་12་པ་རེད་བ། ཉིན་གུང་རེད། Midi། མཚམས་མཚམས་ལ་12 heures ལབ་ན་ཡང་འགྲིག་གི་རེད། ཡིན་ན་ཡང་མང་ཆེ་བ་midi ལབ་ཀྱི་ཡོད་རེད། ཧྥ་རན་སི་མི་དེ་ཚོ། མཚན་གུང་། ཡང་མིན་ན་ནམ་ཕྱེད། ཡང་མིན་ན་ནམ་གུང་། Minuit, minuit. མཐའ་མ་ཏ་ཡོད་རེད་ཙང་ཏ་ཡ་སྒྲ་འདོན་བྱེད་ཀྱི་མེད་རེད་བ། Minuit. Minuit ལབ་རྒྱུ་མེད་རེད་བ། ཆུ་ཚོད་12་པ། མཚན་མོ། མཚན་གྱི་ཆུ་ཚོད་12་པ། འོ་དཔེ་ཆ་བཞག་ན། ཚིག་གྲུབ་ནང་ལོགས་ལ། Il est 1 heure du matin. ད་ལྟ་ཞོགས་པའི་ཆུ་ཚོད་1་རེད། ད་ལྟ་ཞོགས་ཀའི་ཆུ་ཚོད་1།